ལེ་ཚན་སྔོན་མའི་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུར་དཀར་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་སྟོད་མངའ་རིས་སྐོར་གསུམ་ཞེས་པ་ནི་བོད་ཀྱི་རི་མགོ་ཆུ་མགོ་ཡི་སྟོད་ཁུལ་ཡིན་པ་དང་། དུས་རབས་10པ་ལ་སྤྱི་བདེ་ཉི་མ་མགོན་གྱིས་ཕ་མེས་ཀྱི་མངའ་ཐང་མཐའ་མ་དེ་དབང་དུ་བསྡུས་པ་ནས་རང་གི་བུ་གསུམ་ལ་སྐོར་གསུམ་དགོས་པའི་མིང་དེ་ལྟར་ཐོགས་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་མངའ་རིས་ཀྱི་གངས་རིན་པོ་ཆེ་དང་རྟ་ལོ་ཡི་སྐོར་ཆེན་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུར་དཀར་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་མངའ་རིས་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་གངས་རིན་པོ་ཆེ་དང་རྟ་ལོའི་སྐོར་ཆེན་ཞེས་པ་ནས་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངས་བོད་ཀྱི་ས་གནས་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་མངའ་རིས་རིག་གནས་ཀྱི་ནང་ཚན་སྟོད་གངས་རིན་པོ་ཆེའི་སྐོར་ཞུ་གི་ཡིན། ད་སྟོད་གངས་རིན་པོ་ཆེ་ཟེར་ཡག་དེ་ག་པར་ཡོད་རེད་ཟེར་ན། ཨ་ནི་སྟོད་ཀྱི་མངའ་རིས་ཀྱི་ས་ཆ་ནས་ཆ་བཞག་ན། ཨ་ནི་ད་ཅིག་སྟོད་མངའ་རིས་ཀྱི་ས་ཆའི་ལྟེ་གནས་ད་ད་ལྟ་རྫོང་ཁག་བྱས་ན་སྤུ་རང་རྫོང་གི་ཁོངས་གཏོགས་ལ་འཁེལ་གྱི་ཡོད་རེད། སྤུ་རང་རྫོང་གི་བྱང་ངོས་ཕྱོགས་ལ་དང་། ཨ་ནི་ཅིག་གནས་མཚོ་མ་ཕམ་གཡུ་མཚོ་གི་བྱང་ངོས་ཕྱོགས་ལ་ཆགས་བསྡད་ཡོད་རེད། ད་གངས་རིན་པོ་ཆེ་དེ་ཏོག་ཙམ་དབྱིབས་ཅིག་བལྟས་པ་ཡིན་ན། ཨ་ནི་ཤེལ་གྱི་མཆོད་རྟེན་འདྲ་པོ་ཅིག་ཧ་ཅང་གི་མཛེས་པོ་ཡོད་པ་དང་། ཨ་ནི་ཅིག་ཤེལ་གྱི་མཆོད་རྟེན་ཨ་ནི་ཅིག་ནམ་མཁའི་སྤྲིན་ལ་ཟུག་པ་ནང་བཞིན་ཅིག་ཆགས་བསྡད་ཅིག་ཕྱི་ནས་བལྟས་པ་ཡིན་ན་ཧ་ཅང་གི་མཛེས་པོ་ཡོད་རེད་ལ། ཨ་ནི་རྒྱང་ནས་བལྟས་པ་ཡིན་ན་རྔམ་རྫིག་དོད་པོ་དང་ཅིག་ཨ་ནི་མི་གང་ག་ལོག་ད་ཅིག་ག་ནས་ཕྱོགས་ག་ནས་བལྟས་ནས་ཨ་ནི་སེམས་ཀྱི་དབུས་ནས་ཨ་ནི་དད་པ་སྐྱེ་དགོས་ཡ་དང་། ཨ་ནི་ཅིག་སེམས་ཀྱི་དབུས་ནས་ཨ་ནི་གུས་བཀུར་བྱེད་དགོས་ཡ་དེ་འདྲས་ཀྱི་ཅིག་གངས་རིན་པོ་ཆེ་དམིགས་བསལ་ཅན་ཅིག་ཧ་ཅང་གི་ཅིག་ལེགས་པོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་གངས་རིན་པོ་ཆེ་ཨ་ནི་བྱང་ངོས་ཕྱོགས་དེ་ལ་ཨ་ནི་གནས་རི་གྲགས་ཅན་ཅིག་ཡོད་རེད། དེ་ལ་ག་རེ་ཟེར་ན་གནས་མོ་ནགས་གཉིས་ཟེར་གྱི་རེད། གནས་མོ་ནགས་གཉིས། ནགས་ཟེར་ན་ག་རེ་ཟེར་ཤིང་ནགས་མང་པོ་ཡོད་པ། ཤིང་ནགས་ཉ་ལ་གཉིས་ལས་མང་པོ་ཡོད་ཙང་གནས་མོ་ནགས་གཉིས་ཟེར་ཡོད་རེད། ད་གནས་མོ་ནགས་གཉིས་དེ་ག་རེ་རེད་ཟེར་ན། ཅིག་འདི་གསུང་གི་ཡོད་རེད། གངས་རིན་པོ་ཆེ་གི་སྐུ་ཟླ་ཡིན་གསུང་གི་ཡོད་རེད། དེ་སྔོན་ལ་ག་རེ་ཟེར་ན་གངས་རིན་པོ་ཆེ་དང་གངས་རིན་པོ་ཆེ་སྐུ་ཟླ་དེ་མཉམ་པོ་ལ་ཡོད། གཞུག་གུ་ག་རེ་ཟེར་ན་ད་ལྟ་མཚོ་མ་ཕམ་གཡུ་མཚོ་དེ་ཆགས་པ་རེད་བ། མ་ཕམ་གཡུ་མཚོ་དེ་ཆགས་ཅིག་དབུས་ལ་ཆགས་ཙང་ཨ་ནི་གནས་མོ་ནགས་གཉིས་དེ་ལྷོ་ཕྱོགས་ལ་སླེབས། སྟོད་གངས་རིན་པོ་ཆེ་དེ་བྱང་ཕྱོགས་ལ་སླེབས། ཨ་ནི་ཁོ་གཉིས་ཀྱི་ཐུག་ཡག་གི་ཅིག་གོ་སྐབས་དེ་ཉུང་ཉུང་ཞེ་དྲག་ཡིན། ཁོ་གཉིས་སྤྱིར་བཏང་གི་འཕྲད་ཡག་མེད་པ་དེ་ག་རེ་རེད་ཟེར་ན། དབུས་སུ་ཨ་ནི་མ་ཕམ་གཡུ་མཚོ་ཆགས་ཙང་འདི་འདྲ་བྱས་པ་རེད། འདི་འདྲ་ཡང་ཅིག་བཤད་སྲོལ་ཅིག་ཡོད་རེད། གངས་རིན་པོ་ཆེ་ལ་ཨ་ནི་དད་པ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ད་སྤྱིར་བཏང་བྱས་ན་མངའ་རིས་ཀྱི་མི་ཡོངས་ཡིན་ནའི་འདྲ། དེ་མིན་པའི་ད་བོད་ཀྱི་ཡོངས་ནས་ཨ་ནི་ད་ཅིག་བོད་པ་ཡོངས་ཡིན་པ་ཙམ་གྱིས་གང་གས་ཨ་ནི་སྟོད་གངས་རིན་པོ་ཆེ་ཟེར་སྐད་གྲགས་བྱེད་ཀྱི་ཡོད་རེད་ལ། ད་སྟོད་མངའ་རིས་སྐོར་གསུམ་དང་བར་དབུས་གཙང་རུ་བཞི་དང་ཨ་ནི་སྨད་མདོ་ཁམས་སྒང་དྲུག་གི་ད་བོད་པ་ཡིན་པ་ཙམ་གྱིས་བོད་པ་གང་གས་ད་སྟོད་གངས་རིན་པོ་ཆེ་ལ་ཨ་ནི་མི་གཅིག་ཚེ་གཅིག་ནང་ལོགས་ལ་ད་སྟོད་གངས་རིན་པོ་ཆེ་མཇལ་ཡག་དེ་ཧ་ཅང་གི་བདེ་སྐྱིད་ཆེན་པོ་དང་ཧ་ཅང་གི་གལ་ཆེན་པོ་ཡིན་པ་དེ་མཇལ་ཐུབ་པ་ཡིན་ན། ཨ་ནི་ཅིག་ག་རེ་རེད་ཟེར་ན། ཨ་ནི་རང་གི་ཅིག་མི་ཚེ་ཨ་ནི་འདོད་བློ་ཁེངས་པ་དང་མི་ཚེ་ཨ་ནི་དོན་དག་ཆེ་ཤོས་ཅིག་འགྲུབ་པ་ལ་དེ་འདྲ་ཅིག་ལ་བརྩིས་བྱས། ཨ་ནི་ད་ཐག་རིང་པོ་ག་འདྲ་ཅིག་ལ་བསྡད་ཡོད་ནའི་སྟོད་གངས་རིན་པོ་ཆེ་ལ་བཅར་བྱས། སྟོད་གངས་རིན་པོ་ཆེ་གི་ཅིག་སྒང་སྐོར་རྒྱག་ཡག་དང་སྟོད་གངས་རིན་པོ་ཆེ་ལ་སྨོན་ལམ་འདེབས་བྱས། ཨ་ནི་ལྷག་པར་དུ་ད་དེ་བ་ཅིག་ཨ་ནི་ནད་ན་ཚ་ལ་བྱུང་བ་དང་སོགས་པ་ཨ་ནི་དེ་ཅིག་ག་རེ་བྱུང་བ་ཡིན་ནའི་སྟོད་གངས་རིན་པོ་ཆེ་ལ་ཅིག་སྐུ་མདུན་ལ་བཅར་བྱས་སྨོན་ལམ་རྒྱག་ཡག་དང་སྟོད་གངས་རིན་པོ་ཆེ་ལ་སྐྱབས་བཅོལ་ཞུ་ཡག་དེ་ཡིན་ན་གང་གས་བྱེད་ཀྱི་ཡོད་རེད། ཨ་ནི་འདི་མིན་པའི་ད་ང་ཚོ་ག་རེ་ཟེར་ན་སངས་རྒྱས་ཆོས་ལུགས་རེད་བ། སངས་རྒྱས་ཆོས་ལུགས་ངོས་ནས་བཤད་པ་ཡིན་ན་སྟོད་གངས་རིན་པོ་ཆེ་དེ་ག་རེ་རེད་ཟེར་ན། ཨ་ནི་གང་བདེ་མཆོག་ཡོད་རེད་བ། བདེ་མཆོག་གི་ལྷ་61གི་ཨ་ནི་ཕོ་བྲང་ཡིན་ཟེར་ཡོད་རེད་བ། ད་ཕྱིའི་འཇིག་རྟེན་ནས་བྱས་པ་ཡིན་ན་ཨ་ནི་ཕྱིའི་འཇིག་རྟེན་གྱི་ད་ལྷོ་ཅིག་འཛམ་བུ་གླིང་ཡོད་རེད་བ། ལྷོ་འཛམ་བུ་གླིང་། ལྷོ་འཛམ་བུ་གླིང་གི་ད་གླིང་བཞི་བྱས་པའི་ད་ནུབ་བ་ལང་སྤྱོད་ལ་སོགས་པ་བྱང་སྒྲ་མི་སྙན་ལ་སོགས་པ་ད་འདི་གི་དབུས་ཀྱི་རི་རྒྱལ་ལྷུན་པོ་འདི་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཕྱིའི་འཇིག་རྟེན་ངོས་ནས་བཤད་ན་ད་ནང་གི་ནང་ཆོས་ནས་བྱས་པ་ཡིན་ན་ད་བདེ་མཆོག་ལྷ་62ཀྱི་ཨ་ནི་ཕོ་བྲང་ཡིན་ཟེར་ཡོད་རེད་བ། སངས་རྒྱས་ཆོས་ལུགས་ངོས་ནས་བཤད་པ་ཡིན་ན། ད་ཨ་ནི་བོན་གྱི་དེ་བྱས་པ་ཡིན་ན་ད་གནའ་སྔ་མོ་གི་ཅིག་ད་བོན་ཆོས་ཡིན་ནའི་འདྲ། སངས་རྒྱས་ཆོས་ལུགས་མ་དར་གོང་ལ་བོད་རང་གི་ཆོས་ལུགས་ཀྱི་ཅིག་དད་པའི་ངོས་ནས་བཤད་པ་ཡིན་ན། དེ་སྟོད་གངས་རིན་པོ་ཆེ་དེ་ག་རེ་རེད་ཟེར་ན། སྟོད་གངས་རིན་པོ་ཆེ་དེ་ཨ་ནི་ག་རེ་ཞེས་ཅིག་གནས་ཁག་གི་གནས་བདག་ཡུལ་ཁག་གི་ཡུལ་བདག་ཨ་ནི་ད་ཅིག་ད་བོད་སྤྱི་ཡོངས་ཀྱི་ད་ཅིག་བདག་པོ་ཨ་ནི་ཅིག་གནས་བདག་གི་རྒྱལ་པོ་རེད་བ། གནས་རྒྱལ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་མངའ་རིས་ལ་ད་ཅིག་ཡུལ་ལྷ་དང་གཞི་བདག་དང་ཧ་ཅང་མང་པོ་ཡོད་རེད། ད་མེ་ཅིག་མངའ་རིས་ཀྱི་ད་ཅིག་ཡུལ་ལྷ་དང་གཞི་བདག་དང་ཅིག་དེ་ཚོ་ལ་གང་ག་ལོག་མེ་ཟེར་གི་རེད། མེ་ཟེར་ཡ་ད་ག་རེ་ཟེར་ན་ཁོ་གནའ་སྔ་མོ་ནས་ཡོད་ཙང་མེ་ཟེར་ལབ་རེད་བ། ཨ་ནི་མེ་ལྷ་བཙན་ཟེར་ཡ་དང་མེ་འབྲོང་བཙན་ཟེར་ཡ་དང་མེ་བོ་སྦྱོར་ཟེར་ཡ་དང་དེ་ཚོ་གང་ག་ལོག་ག་རེ་ཟེར་ན་སྟོད་མངའ་རིས་ཀྱི་ད་ གངས་རིན་པོ་ཆེ་གི་ལྷ་དེ་ག་རེ་རེད་ཟེར་ན་གངས་རི་ལྷ་བཙན་ཞུ་ཡ་དེ་རེད་བ། གངས་རི་ལྷ་བཙན་དེ་ག་རེ་རེད་ཟེར་ན་ད་ལྟ་བྱས་ན་ཨ་ནི་ཁ་ཅིག་གིས་ཡིན་ན་དགོན་སྡེ་ཁག་ནང་ལོགས་ལ་ཨ་ནི་ལྡེབས་རིས་སྒང་དེ་བ་ལ་ཡོད་རེད་ལ། ཨ་ནི་ཐང་གའི་སྒང་ལ་བྲིས་རྒྱུ་དང་ཨ་ནི་དེ་མིན་གྱི་ད་ཅིག་ཞལ་འབག་རེད་བ། འབག་ནང་ལ་ཨ་ནི་གངས་རི་ལྷ་བཙན་གྱི་འབག་དེ་ཨ་ནི་སྟོད་མངའ་རིས་ལ་ད་དགོན་སྡེ་ཁག་དང་ཨ་ནི་མི་སེར་གྱི་སྒེར་གྱི་ནང་དང་དེ་ཚོ་ག་ས་ག་ལ་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་གངས་ཀྱི་རྒྱལ་པོ་གངས་རྒྱལ་ཨ་ནི་སྟོད་གངས་རིན་པོ་ཆེ་དེ་ཡིན་ཙང་ཨ་ནི་འདི་གི་འཁོར་དེ་གྱད་གང་ག་ལོག་སོ་སོ་ཡུལ་ལ་ཡོད་པའི་ལྷ་དེ་གྱད་ཚང་མ་ཁོང་གི་འཁོར་ཡིན་ཟེར་ཡོད་རེད་བ། ད་ཅན་ཡུལ་གཅིག་ལ་ཆ་བཞག་པ་ཡིན་ན་ཡུལ་གྱི་རྒྱལ་པོ་རེད་བ། ཡུལ་དེ་གི་རྒྱལ་པོ་དེ་ག་རེ་རེད་ཟེར་ན་ཨ་ནི་ཆེ་ཤོས་བྱས། འདི་ལ་ཨ་ནི་ག་རེ་ཟེར་ན་བློན་པོ་ཁག་ཡོང་ཟེར་གི་རེད་བ། ཁ་ཅིག་ལ་བློན་ཁག་13་ཟེར་ཡ་དང་བློན་ཁག་12་ཟེར་ཡ་དང་བློན་ཁག་དགུ་ཟེར་ཡ་དང་བརྒྱད་ཟེར་ཡ་དང་འདི་འདྲ་ཡོད་རེད། ཨ་ནི་འདི་མིན་པའི་དམག་དཔོན་ཡོད་རེད། ཨ་ནི་འདི་མིན་པའི་འབངས་མི་སེར་ཡོད་རེད། ག་རེ་ནས་ཡོད་རེད། འདི་ནང་བཞིན་གྱི་ཨ་ནི་གངས་རིན་པོ་ཆེ་ལ་ག་རེ་ཟེར་ན་འཁོར་དེ་ག་རེ་ཟེར་ན་རིམ་པ་མང་པོ་རེད་བ། མཐོ་དམན་རིམ་པ་མང་པོ་བྱས་པའི་ད་ཨ་ནི་ག་ས་ག་ལ་ཡོད་པ། ཨ་ནི་གངས་རིན་པོ་ཆེ་གི་ད་ཐ་ན་གངས་རིན་པོ་ཆེ་གི་ཨ་ནི་གངས་ཕྲུག་དང་རེད་བ། གངས་ཕྲུག་108་ཟེར་ཡ་དང་ཨ་ནི་གངས་རིན་པོ་ཆེ་གི་ཨ་ནི་ཅིག་དེ་བ་ཅིག་ག་རེ་ཟེར་ན་ཨ་ནི་གངས་རིན་པོ་ཆེ་དང་འབྲེལ་བ་ཡོད་པའི་ཨ་ནི་རི་དང་གནས་དང་གང་ག་ལོག་ལ་སྤྱིར་བཏང་བྱས་ན་གངས་རིན་པོ་ཆེ་དང་འབྲེལ་བ་མེད་པ་ཡོད་མ་རེད། སྟོད་མངའ་རིས་ངོས་ནས་ཆ་བཞག་པ་ཡིན་ན། དེ་མིན་པའི་ད་དེ་རྒྱ་གར་གྱི་ད་ག་རེ་ཟེར་ན་རིག་བྱེད་ཆོས་ལུགས་པས་སྟོད་གངས་རིན་པོ་ཆེ་ལ་དད་པ་ཞེ་དྲག་བྱེད་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན་རྒྱ་གར་གྱི་ལུང་པ་ལ་ད་ཆུ་ཆེན་འདི་གྱད་བོད་ནས་སྟོད་གངས་རིན་པོ་ཆེ་གི་ཤར་ངོས་ཕྱོགས་ཀྱི་ག་རེ་རེད་ཟེར་ན་ཨ་ནི་སྟོད་གངས་རིན་པོ་ཆེ་གི་ཤར་ངོས་ཕྱོགས་ཀྱི་རྨ་བྱ་གཙང་པོ་རེད་བ། རྨ་བྱ་གཙང་པོ་དེ་ཡར་ཀླུང་གཙང་པོ་ཅིག་དེ་རྒྱ་གར་ལ་འབབ་འགྲོ་གི་ཡོད་རེད་བ། མཐའ་མ་འབབ་ཡ་དེ། དེ་ནས་ག་རེ་རེད་ཟེར་ན་ཨ་ནི་ད་ཅིག་བྱང་ངོས་ཕྱོགས་ཀྱི་སེང་གེ་གཙང་པོ་ཡིན་ནའི་འདྲ། ཨ་ནི་ནུབ་ངོས་ཕྱོགས་ཀྱི་གླང་ཆེན་གཙང་པོ་དང་ཨ་ནི་ལྷོ་ངོས་ཕྱོགས་ཀྱི་རྨ་བྱ་གཙང་པོ་དེ་གྱད་གང་ག་ལོག་གངས་རིན་པོ་ཆེ་གི་དང་ཐག་ཉེ་བའི་གངས་རིན་པོ་ཆེ་གི་ཉེ་འཁོར་ནས་ཨ་ནི་མར་རྒྱ་གར་མང་ཆེ་ད་དེ་གྱད་གང་ག་ལོག་རྒྱ་གར་ཡུལ་ལ་མར་བབས་འགྲོ་གི་ཡོད་རེད། རྒྱ་གར་ཡུལ་ལ་བབས་དུས་ཨ་ནི་རྒྱ་གར་གྱི་མི་གང་གས་ཨ་ནི་ད་གཅིག་ནི་ག་རེ་རེད་ཟེར་ན་ད་ཐོན་སྐྱེད་ལ་ཧ་ཅང་གི་ཅིག་ཆུ་དེ་གྱད་གང་ག་ལོག་ཕན་ཐོགས་ཡོད་པ། ཨ་ནི་ཞིང་ལས་ཐོན་སྐྱེད་བྱེད་ཡ་དང་རེད་བ། ཨ་ནི་འདི་མིན་པའི་ད་ད་ལྟ་ཅིག་ད་ལ་དེང་རབས་ཅན་ནས་ཆ་བཞག་པ་ཡིན་ན་གློག་ཁང་བཙུགས་ཡ་དང་ག་རེ་ཡིན་ནའི་ད་ཁོ་ག་རེ་ཟེར་ན་ཕན་ཐོགས་ཆེན་པོ་ཡོད་རེད། གནའ་སྔ་མོ་ནས་བྱས་པ་ཡིན་ན་ཞིང་ལས་ཐོན་སྐྱེད་དང་རྒྱ་གར་གྱི་ད་འབྲོག་ལས་ཡིན་ནའི་འདྲ་ག་རེ་ཡིན་ནའི་ཐོན་སྐྱེད་བྱེད་ཡ་དང་ཅིག་མི་སེར་གྱི་ཅིག་འཚོ་བ་རེད་བ། ཨ་ནི་ཅིག་ཤིང་ཏོག་སྣ་མིན་སྣ་ཚོགས་སྐྱེས་པའི་ཨ་ནི་རྩི་ཤིང་གི་རིགས་དང་ག་རེ་ཡིན་ནའི་ད་གཙང་པོ་དེ་གྱད་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། གཙང་པོ་དེ་གྱད་མེད་པ་ཡིན་ན་ཁོང་ཚོ་འཚོ་ཐབས་བྲལ་བ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་གཙང་པོ་དེ་གྱད་ག་ནས་ཡོང་ཡོང་ཁུངས་དེ་བསྡད་ཡོང་དུས་རྩ་བ་དེ་ག་པར་ཐུག་གི་འདུག་ཟེར་དུས་ཨ་ནི་རྩ་བ་དེ་སྟོད་གངས་རིན་པོ་ཆེ་ལ་ཐུག་གི་ཡོད་རེད། ཨ་ནི་ཁོ་ན་ཚོས་སྟོད་གངས་རིན་པོ་ཆེ་གི་གངས་དེ་བཞུར་རྗེས་ཨ་ནི་གངས་དེ་གི་བཞུར་བའི་ཨ་ནི་རྩི་བཅུད་དང་ཨ་ནི་འདི་གི་བདུད་རྩི་གི་དབང་གིས་ཨ་ནི་ཁོ་ན་ཚོ་ད་འཚོ་བ་སྐྱིད་པོ་ཡོང་ཡ་དེ་མི་རབས་ནས་མི་རབས་བྱས་པའི་སྐྱིད་པོ་བྱུང་ཡ་དེ་འདི་བཀའ་དྲིན་རེད་བསམ་གྱིས་ཨ་ནི་དད་པ་བྱེད་ཀྱི་ཡོད་རེད་ལ། ཨ་ནི་ཐ་ན་ཨ་ནི་མི་མང་པོ་ཅིག་ཨ་ནི་དཀའ་ལས་བརྒྱབ་བྱས་རེད་བ། ས་ཆ་དམའ་བོ་ཅིག་ཚ་བ་ཆེན་པོ་ལུང་པ་ལ་ཡིན་ནའི་མ་བསྡད་བྱས་བྱས་ཨ་ནི་ད་ག་རེ་རེད་ཟེར་ན་ཁོ་ཚོ་ཡར་ལ་ཅིག་འདི་ནས་ཅིག་ཐག་རིང་པོ་བྱས་བྱས་ཐག་རིང་པོ་ནས་བཅར་བྱས་སྟོད་གངས་རིན་པོ་ཆེ་ལ་སྐུ་མདུན་ལ་བཅར་བྱས་སྟོད་གངས་རིན་པོ་ཆེ་ལ་གངས་སྐོར་རྒྱག་ཡ་དང་སྟོད་གངས་རིན་པོ་ཆེ་གི་སྐུ་མདུན་ལ་བཅར་བྱས་སྨོན་ལམ་རྒྱག་ཡ་དང་སྟོད་གངས་རིན་པོ་ཆེན་པོ་ལ་ཨ་ནི་ཧ་ཅང་གི་དད་པ་བྱེད་ཡ་དང་དེ་ཚོ་གང་ག་ལོག་ག་རེ་རེད་ཟེར་ན། འདི་དང་ཨ་ནི་རང་བྱུང་དང་ཨ་ནི་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད་བསྡད་པ་ཅིག་འདི་འདྲ་ཅིག་རེད། གངས་རིན་པོ་ཆེ་ནི་མངའ་རིས་སྤུ་ཧྲེང་རྫོང་ལ་ཡོད། ཕྱི་ནས་ཤིང་གི་མཆོད་རྟེན་འདྲ་ལ། བོན་བོད་གཉིས་ཀྱི་གནས་རྩ་ཆེན་དུ་བརྩིས་ཤིང་། བདེ་མཆོག་གི་ཕོ་བྲང་དང་རི་རྒྱལ་ལྷུན་པོའི་ལྟེ་བ་ལ་ངོས་འཛིན་བྱེད་སྲོལ་ཡོད། དེའི་གཞི་བདག་ལ་གངས་རི་ལྷ་བཙན་ཞུ། ཆུ་མོ་གངྒཱའི་ཆུ་མགོ་རྨ་བྱ་ཁམས་པ་སོགས་བོད་ཀྱི་ཁམས་པ་བཞི་ནི་དེའི་ཉེ་འཁོར་དུ་ཡོད་ཅིང་། རྒྱ་གར་གྱི་ཡུལ་མི་ལ་དགོངས་བཀའ་དྲིན་ཆེ་བས། རེ་ཞིག་ཆོས་ལུགས་པས་ཀྱང་དེ་ལ་དད་པ་ཞུ་སྲོལ་ཡོད་པའི་སྐོར་གསུངས་ཡོད། འོ་ན་གངས་རིན་པོ་ཆེ་དང་མངའ་རིས་ཀྱི་ཡུལ་མི་བར་འབྲེལ་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་མིན་པའི་ཨ་ནི་ད་ག་རེ་ཟེར་ན་སྟོད་མངའ་རིས་ཀྱི་ད་འབྲོག་པ་གི་ཨ་ནི་ཅིག་འཚོ་བ་དང་དེ་ཚོ་འཚོ་བ་དངོས་སུ་དང་ཨ་ནི་སྟོད་གངས་རིན་པོ་ཆེ་དེ་འབྲེལ་བ་ཆེན་པོ་ཞེ་དྲག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་སྟོད་མངའ་རིས་ཀྱི་དམངས་གཞས་ནང་ལོགས་ལ་གངས་རིན་པོ་ཆེ་ལ་བསྟོད་པ་འབུལ་ཡག་གི་དམངས་གཞས་དེ་ཧ་ཅང་མང་པོ་ཅིག་ཡོད་རེད། དཔེར་ན་ད་ག་རེ་རེད་ཟེར་ན་ཅིག་དམངས་གཞས་ཅིག་ག་རེ་འདི་འདྲ་ཞིག་བཏང་གི་ཡོད་རེད། ཤར་ཕྱོགས་གངས་དཀར་ཏི་སེའི་སྒྲོན་མེ་ལ། སྐུ་གཅིག་ལ་བཞེངས་ཡོད། ཉི་ཟླ་ལ་ཉི་མའི་ལ་འོད་ཟེར་ཕྱག་འཚལ་ལ། གངས་ལ་ནི་འཁྲུངས་ཡོད། ཉི་ཟླ་ལ་ཉི་མའི་ལ་འོད་ཟེར་ཕྱག་འཚལ་ལ། གངས་ལ་ནི་འཁྲུངས་ཡོད། ད་ ད་ཕྱག་འཚལ་སྒང་དེ་ག་པར་ཡོད་རེད་ཟེར་ན། སྟོད་གངས་རིན་པོ་ཆེ་གི་ནས་ནུབ་ཕྱོགས་ལ་ཕྱག་འཚལ་སྒང་ཟེར་ཡ་ཡོད་རེད། དེ་ནས་ག་རེ་རེད་ཟེར་ན། ད་ཕྱག་འཚལ་ཡ་དང་ཨ་ནི་སྨོན་ལམ་གསོལ་བ་སྨོན་ལམ་འདེབས་ཡ་དང་གང་ག་ལོག་དེ་ནས་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ཅིག་མང་པོ་ཅིག་ཡོད་རེད། ཨ་ནི་ག་རེ་རེད་ཟེར་ན། ད་དུང་ག་རེ་རེད་ཟེར་ན། ཤར་ཕྱོགས་ཀྱི་རྒྱན་ཆ། ཤར་ཕྱོགས་ཀྱི་རྒྱན་ཆ། ཤར་ཕྱོགས་གངས་དཀར་ཏི་སེའི་ཤར་ཕྱོགས་ཀྱི་རྒྱན་ཆ། ཤར་ཕྱོགས་གངས་དཀར་ཏི་སེའི་ཤར་ཕྱོགས་ཀྱི་རྒྱན་ཆ་རེད། ད་དེ་འདྲའི་དམངས་གཞས་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་ཞིང་པས་ཨ་ནི་དེ་ག་རེ་ཟེར་ན་མདུན་ལ་བཞུགས་པའི་ཡུལ་འབྲོག་རོང་གསུམ་གྱི་ཡུལ་པ་ཚོས་བཏང་བའི་དམངས་གཞས་ཡིན་ནི་དེ་འདྲའི་ཡོད་རེད་ལ། ཨ་ནི་རོང་པ་ཡི་དེ་འདྲའི་ཡོད་རེད། ཨ་ནི་འབྲོག་པས་དང་ཅིག་གང་གས་ད་དམངས་གཞས་ནང་ལོགས་ལ་སྟོད་གངས་རིན་པོ་ཆེ་ལ་ཅིག་བསྟོད་བསྔགས་བཏང་ཡ་དང་། སྟོད་གངས་རིན་པོ་ཆེ་དེ་ད་ག་རེ་ཟེར་ན་མི་ཡི་ཅིག་འགྲོ་བ་མིའི་རིགས་ཀྱི་རྒྱན་ཆ་ཡིན་པ་དང་། ཨ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་རྒྱན་ཆ་དང་སེམས་ཅན་ཐམས་ཅད་ཀྱི་སྐྱབས་མགོན་ཡིན་ཟེར་ཡག་གི་དེ་འདྲས་ཀྱི་གཞས་ཡོད་པ་དང་། གཞས་ཚིག་ཡང་དེ་འདྲས་ད་དེ་རིང་ཨ་ནི་ཅིག་ལེ་ཚན་འདི་ནང་ལོགས་ལ་ཞིབ་ཕྲ་ཞུ་མ་དགོས་པ་བྱས། དཔེར་ན་ཆ་བཞག་པ་ཡིན་ན་ཆ་མཚོན་ནས་བྱས་པ་ཡིན་ན་ད་དེ་འདྲས་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ད་སྟོད་གངས་རིན་པོ་ཆེ་ལ་ག་རེ་རེད་ཟེར་ན། ད་ཅིག་ཨ་ནི་ཆོས་ལུགས་སྒྲུབ་སྡེ་ངོས་ནས་བཤད་པ་ཡིན་ན། ད་ཐོག་མ་ཨ་ནི་བོན་གྱི་དེ་ཅིག་ག་རེ་ཟེར་ན་ཨ་ནི་སྟོན་པ་གཤེན་རབ་ལ་སོགས་པ་རེད་བ། ཨ་ནི་འདི་མིན་པའི་ཨ་ནི་དྲན་པ་ནམ་མཁའ་ལ་སོགས་པ་དེ་ཚོ་ག་རེ་ཟེར་ན། སྟོད་གངས་རིན་པོ་ཆེ་ལ་གནས་སྐོར་ལ་ཕྱིན་པ་དང་། སྟོད་གངས་རིན་པོ་ཆེ་ལ་གནས་མཇལ་ལ་ཕྱིན་པ། སྟོད་གངས་རིན་པོ་ཆེ་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་རེད་ལ། དེ་མིན་པའི་ག་རེ་ཟེར་ན་ཆོས་ལུགས་ཀྱི་གྲུབ་མཐའ་གཞན་དག་ནས་ཆ་མཚོན་པ་ཡིན་ནའི་ད་ག་རེ་ཟེར་ན། ཨ་ནི་ང་ཚོ་ད་ས་སྐྱ་པ་ཡོད་རེད། རྙིང་མ་ཡོད་རེད། དགེ་ལུགས་པ་ཡོད་རེད། བཀའ་བརྒྱུད་པ་ཡོད་རེད། ལྷག་པར་དུ་ཨ་ནི་བཀའ་བརྒྱུད་པའི་དང་ཨ་ནི་སྟོད་གངས་རིན་པོ་ཆེ་དེ་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་བྱུང་ཤག་བཀའ་བརྒྱུད་པའི་ནང་ནས་ཨ་ནི་ད་ཐོག་མ་དེ་ག་རེ་ཟེར་ན་སྟོད་གངས་རིན་པོ་ཆེ་ལ་ཕེབས་ཡ་དེ་ཨ་ནི་རྗེ་བཙུན་ག་རེ་ཟེར་ན་མི་ལ་རས་པ་ཕེབས་པ་རེད་བ། རྗེ་བཙུན་མི་ལ་རས་པ་ཕེབས་ཡ་དེ་ག་རེ་ཟེར་ན་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ཀྱིས་ཨ་ནི་ཅིག་ལུང་བསྟན་པ་ནང་བཞིན་བྱས་རྗེས། ད་ལུང་བསྟན་བྱས་ད་ག་རེ་ཟེར་ན་མི་ཚེ་གི་ཅིག་རེ་བ་དང་མི་ཚེ་གི་ཅིག་སྙིང་པོ་ཆེ་ཤོས་འདི་སྒྲུབ་པ་སྐྱོན་ཡ་དེ་རེད། ད་སྒྲུབ་པ་མ་སྐྱོན་པ་ཡིན་ན་ཨ་ནི་མི་ཚེ་འདི་ཅིག་སྟོང་པ་དང་སྟོང་ཟད་ཅིག་རེད། དེ་ཡིན་དུས་སྒྲུབ་པ་སྐྱོན་དགོས་ན་ཡིན་གཅིག་མིན་གཅིག་གནས་གཙང་མ་དང་གནས་རྩ་བ་ཆེན་པོ་དང་ཨ་ནི་ག་རེ་ཟེར་ན་གནས་གྲགས་ཅན་འདི་འདྲ་ལ་ཕྱིན་བྱས་སྒྲུབ་པ་སྐྱོན་དགོས་རེད་གསུངས་དུས། ཨ་ནི་སྟོད་གངས་རིན་པོ་ཆེ་ལ་ཕེབས་དགོས་རེད། ཁོང་གིས་བཀའ་གནང་བ་ནང་བཞིན་ཨ་ནི་རྗེ་བཙུན་མི་ལ་རས་པ་དེ་ད་དེ་དུས་ག་རེ་ཟེར་ན་རྗེ་བཙུན་མི་ལ་རས་པ་དེ་ཆོས་ལུགས་ངོས་ནས་བཤད་པ་ཡིན་ན་སྟོད་མངའ་རིས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྗེ་བཙུན་མི་ལ་རས་པ་ག་རེ་ཟེར་ན་སྤུ་རང་ལ་ཕེབས་པ་རེད། སྤུ་རང་གི་ས་ཆ་མང་པོ་ཅིག་ལ་ཕེབས། ད་ལྟ་ག་རེ་ཟེར་ན་རྗེ་བཙུན་ཕུག་ཟེར་ཡ་དེ་ས་ཆ་ག་ས་ག་ལ་ཡོད་རེད། ཨ་ནི་རྗེ་བཙུན་དེ་སླེབས་པ་དང་རྗེ་བཙུན་གྱི་ཞིང་ལ་ཅིག་རབ་གནས་བསྐྱོན་པ་དང་། རྗེ་བཙུན་གྱི་ཅིག་སྒྲུབ་པ་བསྐྱོན་པ་དང་། རྗེ་བཙུན་མཚམས་ལ་བཞུགས་པ་དང་། ཨ་ནི་རྗེ་བཙུན་གྱི་ཅིག་དུས་དང་དེ་འདྲས་བསྟུན་པ་དང་། དེ་འདྲས་ཀྱི་གནས་དང་ཅིག་ས་ཆ་དེ་སྤུ་རང་གི་ས་ཆ་ག་ས་ག་ལ་དེ་འདྲས་མང་པོ་ཅིག་མཐོང་རྒྱུ་ཡོད་རེད་ལ། ཨ་ནི་འདི་མིན་པའི་ཨ་ནི་རྗེ་བཙུན་མི་ལ་རས་པས་ཨ་ནི་ག་རེ་རེད་ཟེར་ན། ད་ཅིག་འདི་སྔོན་ལ་ད་ཅིག་ས་ཆ་ཁག་ཅིག་ལ་ཞིང་ཁ་མེད་པ་ལ་ཞིང་ཁ་སྐྱེ་ཡ་ཡོད་པ། ཨ་ནི་སེམས་ཅན་བསྡད་མ་ཐུབ་པ་ལ་སེམས་ཅན་བསྡད་ཐུབ་པ་དང་། དེ་འདྲས་ཀྱི་སྒྲུང་དང་དེ་འདྲས་ཡང་སྟོད་མངའ་རིས་ཀྱི་ས་ཆ་གང་མང་པོ་ཅིག་ལ་ཨ་ནི་མི་ལ་རས་པ་དང་འབྲེལ་བ་ཅིག་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རྗེ་བཙུན་མི་ལ་རས་པ་དེ་ད་སྐབས་དེ་དུས་དེ་ལ་ཕེབས་ཡོང་དུས་ཐོག་མ། ཨ་ནི་ཁོང་མཚོ་རིན་པོ་ཆེ་བྱས། མཚོ་རིན་པོ་ཆེ་ནས་གངས་རིན་པོ་ཆེ་ལ་ཕེབས། གངས་རིན་པོ་ཆེ་ལ་ཕེབས་ནས་ཨ་ནི་གངས་རིན་པོ་ཆེ་གི་ད་གནས་བདག་ཏུ་སྐྱེ་མེད་འདི་འདྲ་ཅིག་འགྱུར་ཡོད་རེད་ལ། སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱས་བྱས། ད་དེ་དུས་ག་རེ་རེད་ཟེར་ན། ད་ང་ཚོ་བོད་ཀྱི་དེབ་ཐེར་ཁག་ཅིག་དཔེར་ན་ཆ་བཞག་ན་ལྷོ་རོང་ཆོས་འབྱུང་དང་། ཨ་ནི་སྟག་ལུང་ཆོས་འབྱུང་དང་། ཆོས་འབྱུང་ཁག་མང་པོ་ནང་ལོགས་ལ་འདི་འདྲ་བཤད་ཡོང་གི་འདུག་ག་རེ་རེད་ཟེར་ན། ད་དེ་དུས་ཆོས་ལུགས་ངོས་ནས་བཤད་པ་ཡིན་ན། ད་ཅིག་གྲུབ་མཐའ་ཁག་གི་བླ་མ་ཁག་ཡིན་ནའི་འདྲ། སྐྱེས་བུ་དམ་པ་སུ་ཡིན་ནའི་ཅིག་དགེ་རྒན་སྐད་གྲགས་ཡོད་པ་ཅིག་ཤེས་བྱ་ཡོན་ཏན་ཡོད་པ་ཅིག་བསྟེན་དགོས་ན་ཡིན་གཅིག་མིན་གཅིག་མི་ལ་རས་པ་བསྟེན་དགོས་རེད། ད་ཡུལ་གྱི་རྒྱལ་པོ་ཅིག་བསྟེན་དགོས་ན་ཡུལ་གྱི་རྒྱལ་པོའི་ནང་ལོགས་ལ་ཅིག་སྐད་གྲགས་ཆེན་པོ་དང་། ཡུལ་གྱི་རྒྱལ་པོའི་ནང་ལོགས་ལ་བཀའ་དྲིན་ཆེན་པོ་དང་། ཡུལ་གྱི་རྒྱལ་པོའི་ནང་ལོགས་ལ་གྲགས་པ་ཆེན་པོ་ཡོད་པ་དེ་འདྲ་ཅིག་བསྟེན་དགོས་ན། རྩེ་ལྡེ་རྒྱལ་པོ། གུ་གེ་གི་རྩེ་ལྡེ་རྒྱལ་པོ་བསྟེན་དགོས་རེད། གུ་གེ་གི་རྩེ་ལྡེ་རྒྱལ་པོ་དང་རྗེ་བཙུན་མི་ལ་རས་པ་དེ་ཉི་ཟླ་ནང་བཞིན་རེད། ཉི་མ་དང་ཟླ་བ་ནང་བཞིན་རེད། ད་དུས་རབས་11ནང་ལོགས་ལ་དེ་འདྲས་ཀྱི་སྐད་གྲགས་ཤིག་ཆགས་ཡོང་གི་ཡོད་རེད་ལ། ད་ལྟ་ཡི་གངས་རིན་པོ་ཆེ་གི་ག་རེ་རེད་ཟེར་ན། ཨ་ནི་ལྷོ་ངོས་ཕྱོགས་དེ་ལ་རི་མོ་ཅིག་ཡོད་རེད། རི་མོ་ཅིག་འདུག་དཔེ་དེ་སྔ་ཅིག་རི་མོ་བྲིས་བཞག་པ་བཟོ་འདྲ་ཅིག་ཡོད་རེད། གྲོག་རོང་རི་མོ་བྲིས་བཞག་པ་བཟོ་འདྲ་ཅིག་འདི་ག་རེ་རེད་ཟེར་ན། སྐབས་དེ་དུས་ནཱ་རོ་བོན་ཆུང་དང་ཨ་ནི་ཁོ་གཉིས་ཅིག་འགྲན་རྩོད་བྱེད་དུས་ནཱ་རོ་བོན་ཆུང་རྔ་ལ་ཞོན་པ་དེ་དེ་ནས་ཟག་བྱས། ཨ་ནི་འདིའི་རི་མོ་ཡིན། ད་ལྟའི་རི་མོ་གསལ་པོ་ཞེ་པོ་ཅིག་མཐོང་ཡ་ཡོད་རེད། ཨ་ནི་འདི་ནས་བྱས་བྱས་ཨ་ནི་རྗེ་བཙུན་མི་ལ་རས་པ་འཐབ་པ་རེད་བ། ཨ་ནི་ག་རེ་ཟེར་ན་ནཱ་རོ་བོན་ཆུང་ཤོར་བྱས། ཨ་ནི་ནཱ་རོ་བོན་ཆུང་གིས་ད་ང་ཤོར་བ་རེད། ཁྱེད་རང་འཐབ་པ་རེད། ཡིན་ནའི་ག་རེ་ཟེར་ན་ང་ཡི་ཨ་ནི་གངས་རི་འདི་མཐོང་ས་ཅིག་ལ་སྐུ་མཁྱེན་བཞག་རོགས་བྱེད་ལབ་དུས། ཨ་ནི་ག་རེ་ཟེར་ན་རྗེ་བཙུན་མི་ལ་རས་པས་གངས་བར་གངས་འདུག་སེ་བསྙབས་བྱས། ཨ་ནི་ད་ལྟ་འདི་ཅིག་ཡོད་རེད། ག་རེ་ཟེར་ན་ཤར་ངོས་ཕྱོགས་དེ་ལ་ཨ་ནི་བོན་རི་ཟེར་ཡ་ཞིག་འདུག་རི་ཅིག་བོན་གྱི་རི་མོ་བོན་རི་ཡོད་ས་དེ་ལ་ཅིག་ཤོད་བྱས། ཨ་ནི་ད་ལྟ་གངས་ཙག་ཙག་ཞིག་མཐོང་ཡ་ཡོད་རེད། འདི་རྗེ་བཙུན་མི་ལ་རས་པའི་ཤོད་ཀྱོག་དེ་རེད། ད་ཁྱེད་རང་དེ་རུ་དེ་བསྡད་ནས་འགྲིག་གི་རེད། ཨ་ནི་ག་རེ་ཚེ་གཅིག་ལུས་གཅིག་ལ་དེ་སྒོམ་རྒྱབ། དེ་སྨོན་ལམ་རྒྱབ། དེ་སྡོད་ཤིག་ཁོང་གིས་ཅིག་བློས་བྱས་འདི་འདྲ་ཅིག་དེ་བྱེད་དུས། ཨ་ནི་ག་རེ་ཟེར་ན་རྗེ་བཙུན་མི་ལ་རས་པས་ ཁོང་ལ་ཅིག་ཨ་ནི་མཛུབ་སྟོན་བཟོ་འདྲ་ཞིག་བྱེད་དུས་ཨ་ནི་ཁོང་ད་མི་ཅིག་ད་ཅིག་བོན་རི་ཟེར་ས་དེ་ལ་ཨ་ནི་བཞུགས་ཅིག་བསྡད་པ་ཡིན། གངས་རིན་པོ་ཆེ་དེ་དངོས་སུ་ད་ག་རེ་ཟེར་ན་ཨ་ནི་སངས་རྒྱས་ཆོས་ལུགས་ཀྱི་སངས་རྒྱས་ཆོས་ལུགས་གྲུབ་མཐའི་ལྷག་པར་དུ་བཀའ་བརྒྱུད་རེད་བ། དྭགས་པོ་བཀའ་བརྒྱུད་ཀྱི་གནས་སྟངས་ལ་ཆགས་བྱས་ཨ་ནི་སྐྱེས་བུ་དམ་པ་མང་པོ་ཅིག་ད་རིམ་བཞིན་ཨ་ནི་བཅར་བྱས་རེད་བ། ཨ་ནི་འདི་ཞུ་གི་འདུག་བ་ལ་ད་སྐྱེས་བུ་དམ་པ་མང་པོ་ཅིག་བཅར་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ད་འབྲུག་པ་བཀའ་བརྒྱུད་ཀྱི་ད་སྟོད་འབྲུག་པ་བཀའ་བརྒྱུད་རེད་བ། འབྲུག་པ་བཀའ་བརྒྱུད་ལས་སྟོད་འབྲུག་པ་སྨད་འབྲུག་པ་བར་འབྲུག་པ་ལྷོ་འབྲུག་པ་ཟེར་ཡོད་དུས་ད་སྟོད་འབྲུག་པ་བཀའ་བརྒྱུད་ཀྱི་གསར་གཏོད་མཛད་མཁན་རྒྱལ་བ་རྒོད་ཚང་པ་མགོན་པོ་རྡོ་རྗེ་འདི་ག་རེ་ཟེར་ན་སྐབས་དེ་དུས་ཨ་ནི་ཁོང་ག་རེ་ཟེར་ན་གཙང་པ་རྒྱ་རས་རེད་བ། གཙང་པ་རྒྱ་རས་ཀྱི་བཀའ་བཞིན་ཨ་ནི་བཀའ་མངགས་བཞིན་ཡང་སྟོད་མངའ་རིས་སྒང་སྟོད་ཡར་ལ་ཕེབས་བྱས་ཨ་ནི་སྟོད་གངས་རིན་པོ་ཆེ་ལ་ཡུན་རིང་བཞུགས་ཡོད་རེད། མཚོ་རིན་པོ་ཆེ་ལ་བཞུགས་ཡོད་རེད། གངས་རིན་པོ་ཆེ་ལ་བཞུགས་ཡོད་རེད། ཨ་ནི་ད་འདི་ག་རེ་ཟེར་ན་ཁོང་ག་ད་ལྟ་ཅན་འདི་ག་རེ་ཟེར་ན་རྒོད་ཚང་པ་མགོན་པོ་རྡོ་རྗེ་ཨ་ནི་བཞུགས་པའི་ཤུལ་འདི་འདྲའི་མང་པོ་ཡོད་རེད། མངའ་རིས་ཀྱི་ཡུལ་འབྲོག་རོང་གསུམ་གང་ཡིན་རུང་གངས་རིན་པོ་ཆེ་ནི་ས་ཡི་རྒྱན་ཆ་དང་སེམས་ཅན་གྱི་མགོན་སྐྱབས་དང་ངོས་འཛིན་བྱས་ནས་གཏེར་ལ་ལས་སྲོལ་ཡོད་པ་དང་། བོན་གྱི་སྟོན་པ་གཤེན་རབ་དང་དྲན་པ་ནམ་མཁའ་སོགས་གངས་རིན་པོ་ཆེ་ལ་སྐོར་བ་ཕེབས་མྱོང་བ་གྲགས་ཤིང་། ས་དགེ་བཀའ་རྙིང་སོགས་ཀྱང་དེ་དང་འབྲེལ་བ་ཡོད་ལ། སྒོས་སུ་མི་ལ་རས་པས་མར་པ་ལོ་ཙཱ་ཡི་ཞལ་གདམས་ལྟར་གངས་རིན་པོ་ཆེ་ལ་སྒྲུབ་པ་མཛད་ཅིང་ཡ་མཚན་གྱི་གཏམ་རྒྱུད་མང་པོ་བྱུང་བའི་སྐོར་གསུངས་ཡོད། འོ་ན་གངས་རིན་པོ་ཆེ་ཡི་རྟ་ལོ་ཡི་སྐོར་ཆེན་དེ་ཅི་འདྲ་བྱུང་བ་རེད་ཟེར་ན། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་གངས་རིན་པོ་ཆེ་གི་ད་གིན་ཞུས་པ་ནང་བཞིན་རེད། ཕྱག་འཚལ་སྒང་ཡོད་པ། ཕྱག་འཚལ་སྒང་ནས་ཕར་ཕེབས་པ་ཡིན་ན་མུ་མཐུད་ནས་ཡར་ཅིག་ཕེབས་པ་ཡིན་ན་ནུབ་བྱང་ངོས་ཕྱོགས་ལ་ཕེབས་པ་ཡིན་ན་གངས་རིན་པོ་ཆེ་གི་ལྷོ་ཕྱོགས་ནུབ་ཕྱོགས་དེ་ལ་ཨ་ནི་དགོན་པ་ཆོས་སྐུ་དགོན་པ་ཟེར་ཡ་ཅིག་ཆོས་སྐུ་དགོན་པ་དེ་ལ་གཉན་པོ་རི་རྫོང་ཟེར་རེད། གཉན་པོ་རི་རྫོང་ཟེར་ཡ་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཅིག་རྒོད་ཚང་པ་མགོན་པོ་རྡོ་རྗེ་ཐོག་མ་ཨ་ནི་དེར་ཕེབས་ཡོང་དུས་འདི་ཅིག་ག་རེ་ཟེར་ན་གཉན་རེད་བ། རི་དྭགས་གཉན་ཅིག་དེ་ནས་མར་ཡོང་གི་ཡོད་རེད། དེ་ནས་ཅིག་ཡོང་བྱས་དེ་ཨ་ནི་ཇི་ལྟར་ག་རེ་ཟེར་ན་རྒོད་ཚང་པ་མགོན་པོ་རྡོ་རྗེ་གཟིགས་པ་དང་ཨ་ནི་གཉན་པོ་དེ་དེར་ཐིམ་འདུག་ག་ས་ཆ་དེ། དེ་ནས་བྱས་བྱས་དེ་ལ་དགོན་པ་ཅིག་བཞེངས་བྱས་གཉན་པོ་རི་རྫོང་དགོན་ཟེར་གྱི་རེད་ལ་ཆོས་སྐུ་དགོན་ཡང་ཟེར་གྱི་ཡོད་རེད། འོ་ད་དེ་གཅིག་བྱས་དེ་ནས་ཡར་མུ་མཐུད་ནས་བྱས་དུས་ཨ་ནི་ག་རེ་ཟེར་ན་འབྲི་ར་ཕུག་ཟེར་ཡ་དགོན་པ་ཅིག་ཡོད་རེད། འབྲི་ར་ཕུག་དེ་དངོས་གནས་བྱས་ན་གངས་རིན་པོ་ཆེ་གི་བྱང་ཕྱོགས་ལ་ཡོད་རེད། འབྲི་ར་ཕུག་ཟེར་ཡ་དེ་ག་རེ་ཟེར་ན་ད་གིན་རྒྱལ་བ་རྒོད་ཚང་པ་མགོན་པོ་རྡོ་རྗེ་དེ་ནས་ཡར་ག་ལེ་ག་ལེ་ཞབས་བཅགས་ལ་ཕེབས་ཡོང་དུས་ཨ་ནི་འབྲི་ཅིག་འདུག་ག་ཨ་ནི་འབྲི་ཅིག་ཨ་ནི་དེ་ནས་མར་ཅིག་འབྲོང་འབྲི་ཅིག་དེ་ནས་མར་ཡོང་བྱས་ཨ་ནི་ད་ལྟ་ག་རེ་ཟེར་ན་དགོན་པ་བཞག་ས་དེ་ལ་ཐིམ་འདུག་ག་མར་ཐིམ། དེ་ནས་ག་རེ་ཟེར་ན་ཨ་ནི་ཁོང་གིས་ཨ་ནི་རྒོད་ཚང་པ་མགོན་པོ་རྡོ་རྗེ་ཨ་ནི་ག་རེ་ཟེར་ན་འབྲོང་འབྲི་གི་ཐིམ་བྱས་ཨ་ནི་བྲག་ཅིག་འོག་ལ་ཐིམ། བྲག་དེ་ལ་ག་རེ་ཟེར་ན་འབྲོང་འབྲི་གི་རྭ་ཅོ་བྱས་དེ་འདྲ་ཡོད་རེད། འོ་དེ་ཡོད་ས་དེ་ལ་ཨ་ནི་དགོན་པ་ཅིག་བཞེངས་བྱས་འབྲི་ར་ཕུག་ཟེར་ཡ་དགོན་པ་དེ་དེ་བཞེངས་བྱས་ཨ་ནི་འདི་ཡ་ག་རེ་ཟེར་ན་རྒོད་ཚང་པ་མགོན་པོ་རྡོ་རྗེ་དང་འབྲེལ་བ་ཡོད་པ། དེ་ནས་རྒོད་ཚང་པ་མགོན་པོ་རྡོ་རྗེ་མུ་མཐུད་ནས་ཡར་བཅར་དུས་ཨ་ནི་སྒྲོལ་མ་ལ་ལ་ཅིག་བྱས། སྒྲོལ་མ་ལ་ནས་ཨ་ནི་ཅིག་སྤྱང་ཀུ་21ཐུག་ཡ་དང་དེ་ཚོ་གང་ག་ལ་སྒྲོལ་མ་21དང་འབྲེལ་བ་ཡོད་པ་དང་ཨ་ནི་ད་དེ་ཚོ་གང་ག་ལ་གནས་བཤད་ནང་ལོགས་ལ་རྒྱས་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ནས་མུ་མཐུད་ནས་མར་ཅིག་ཤར་ཕྱོགས་ཀྱི་ཤངས་ཆུ་དང་བྱས་བྱས་མར་ཕེབས་བྱས་ཨ་ནི་རྫུ་འཕྲུལ་ཕུག་བྱས་འདུག་སེ་སྐོར་ར་ལ་ཕེབས་པ་རེད་བ། འོ་ད་དེ་འདྲས་ཀྱི་སྒྲུང་ཅིག་ཡོད་རེད་ལ། ལྷག་པར་དུ་ད་རྒོད་ཚང་པ་མགོན་པོ་རྡོ་རྗེ་འདི་ཅིག་སྟོད་མངའ་རིས་ཀྱི་ལོ་རྒྱུས་ཐོག་ལ་ཡིན་ནའི་འདྲ། ཨ་ནི་ང་ཚོ་ཅིག་ཨ་ནི་ཅིག་སངས་རྒྱས་ཆོས་ལུགས་ཀྱི་དེ་གྲུབ་མཐའ་ཁག་གི་ད་ཅིག་གངས་རིན་པོ་ཆེ་ལ་སྐོར་ར་རྒྱག་ཡག་གི་གནས་སྒོ་ཕྱེ་མཁན་དེ་སུ་རེད་ཟེར་ན། ཐོག་མ་གནས་སྒོ་ཕྱེ་མཁན་དེ་གནས་སྒོ་ཕྱེ་མཁན་ད་ལྟ་སྐོར་ལམ་ཅིག་ཡོད་རེད་བ། སྐོར་ལམ་དེ་ལ་ག་རེ་ཟེར་ན་སྤྱི་ལེ་52ཙམ་ཞིག་ཡོད་རེད། སྐོར་ལམ་དེ་ད་དེ་ནི་ག་རེ་ཟེར་ན་ལྷོ་ནས་བྱས་བྱས་འདུག་སེ་བྱས་རེད་བ། ནུབ་ནས་ཅིག་སྐོར་ར་འདུག་སེ་སྐྱོན་ཡོང་དུས་ཨ་ནི་ཀུང་ལི་50 སྤྱི་ལེ་རེད་བ། སྤྱི་ལེ་52ཕེབས་དགོས་ཀྱི་རེད། སྤྱི་ལེ་52ཕེབས་བྱས་ཨ་ནི་དར་ཆེན་དེ་དངོས་སུ་ཨ་ནི་དར་ཆེན་ལ་བཅར་དེ་འདྲས་ཚེ་ཡོང་གི་ཡོད་རེད། ཨ་ནི་འདི་ཡི་ག་རེ་ཟེར་ན་ཀུང་ལི་52ཀྱི་ད་ལམ་ཁ་ཅིག་ཡོད་རེད་བ། ཕེབས་ལམ་དེ་འདི་གི་སུས་ག་རེ་ཟེར་ན་གནས་སྒོ་དེ་སུས་ཕྱེ་བ་རེད་ཟེར་ན་རྒོད་ཚང་པ་མགོན་པོ་རྡོ་རྗེས་ཕྱེ་བ་རེད། དེ་ནས་བྱས་བྱས་ད་སྐོར་ར་རྒྱག་ཡ་དེ་སྟོད་གངས་རིན་པོ་ཆེ་ལ་སྐོར་ར་རྒྱག་ཡ་དེ་དེ་སྔོན་ལ་སྐོར་ར་རྒྱག་གི་ཡོད་རེད་དེ་ད་ལམ་གཏན་འཁེལ་མེད་པ་འདྲ། ག་ས་ག་ནས་ཅིག་སྐོར་ར་ཞིག་ཁ་ཅིག་གིས་ཆེན་པོ་དེ་འདྲ་རྒྱབ། ཁ་ཅིག་ཉི་མ་གཟའ་འཁོར་རེ་ཙམ་ལས་ཀྱི་རེད་ཟེར་གྱི་འདུག་ཁ་ཅིག་གིས་ཉི་མ་གསུམ་བཞི་རེ་ལས་ཀྱི་ཡོད་པ་འདྲ། ཡིན་ནའི་ད་ལྟའི་ད་སྤྱིར་བཏང་བྱས་ན་ཕོ་གཞོན་པ་ཅིག་གིས་ཉི་མ་གཅིག་ནང་ལ་སྐོར་ཐུབ་ཀྱི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ཉི་མ་གཉིས་དང་གསུམ་ནང་ལོགས་ལ་སྐོར་ཐུབ་པ་ཡོད་པའི་ཨ་ནི་ལམ་ཁ་གནས་སྒོ་ཕྱེ་མཁན་འདི་ཨ་ནི་སུ་རེད་ཟེར་ན་རྒོད་ཚང་པ་མགོན་པོ་རྡོ་རྗེ་སྟོད་འབྲུག་པ་བཀའ་བརྒྱུད་ཀྱི་གསར་གཏོད་བྱེད་མཁན་ཁོང་གིས་གཏོད་བྱས། དེ་ནས་བྱས་བྱས་ཨ་ནི་ད་སྐོར་ལམ་འདི་ད་ལྟ་བར་དུ་ཨ་ནི་སྐད་གྲགས་ཆེན་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། གངས་རིན་པོ་ཆེ་ལ་ད་ག་རེ་ཟེར་ན་དེ་མིན་པའི་ཨ་ནི་ད་གིན་ཞུས་པའི་ནང་བཞིན་འབྲུག་པ་བཀའ་བརྒྱུད་ཀྱི་ད་དེ་འབྲུག་པ་བཀའ་བརྒྱུད་དང་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་མིན་པའི་ཨ་ནི་འབྲི་གུང་བཀའ་བརྒྱུད་དང་ཤུགས་ཆེན་པོ་ཡོད་རེད། ད་འབྲི་གུང་བཀའ་བརྒྱུད་པའི་ཨ་ནི་བླ་མ་ཅིག་ཆེན་པོ་དཔེར་ན་ཆ་བཞག་ན་རྡོར་འཛིན། ད་རྡོར་འཛིན་རྡོ་རྗེ་འཛིན་པ་རེད་བ། རྡོར་འཛིན་འཛིན་པ་དེ་གྱད་ཀྱི་བླ་རབས་མང་པོ་ཅིག་བྱུང་ཡོད་རེད། དེ་གི་ཐོག་མ་དེ་ག་རེ་ཟེར་ན་རྡོར་འཛིན་མགུ་ཡ་སྒང་པ་ཟེར་ཡ་ཅིག་བྱུང་ཡོད་རེད། རྡོར་འཛིན་མགུ་ཡ་སྒང་པས་ཨ་རེ་ ག་རེ་ཟེར་ན་ཁོང་སྐད་གྲགས་ཆེན་པོ་ཆགས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་སྟོད་གངས་རིན་པོ་ཆེ་གི་ལྷོ་ཕྱོགས་ལ་ཡོད་པའི་ལྷོ་རྒྱང་གྲགས་དགོན་པ་དེ་བཞེངས་མཁན་དེ་རྡོར་འཛིན་དགུ་ཡ་སྒང་པས་བཞེངས་ཙང་། དེ་ནས་བྱས་རྗེས་འབྲི་གུང་པའི་ནི་གནས་ཅིག་ལྟེ་གནས་ཅིག་དེ་ཆགས་རྗེས། འབྲི་གུང་པ་ག་རེ་ཟེར་ན་ད་སྟོང་ཕྲག་ལྔ་སྟོང་ཕྲག་དྲུག་ད་ནས་ཅིག་སྟོང་ཕྲག་མང་པོ་ཅིག་དེ་སླེབས་རྗེས་ཨ་ནི་སྒོམ་སྒྲུབ་ལ་ཞུགས་ཡ་དང་། ལྷག་པར་དུ་ཨ་ནི་འབྲི་གུང་གི་ཨ་ནི་ཅིག་གདན་རབས་མང་པོ་དང་། ཁ་ཅིག་གི་གདན་རབས་ཀྱི་ཅིག་གསེར་གདུང་ཡང་མང་པོ་ཅིག་གངས་རིན་པོ་ཆེ་གི་ད་ལྷོ་ཕྱོགས་དེ་ལ་གསེར་གདུང་13་ཟེར་ཡ་ཅིག་དེ་འདྲས་ཅིག་བཞེངས་ཡོད་རེད། དེ་འདྲས་ཀྱི་ཤུལ་དེ་ད་ལྟ་མཐོང་ཡ་ཡོད་པ་དང་དེ་འདྲས་རེད། དེ་ཡིན་དུས་ཨ་ནི་ད་སྟོད་གངས་རིན་པོ་ཆེ་དང་འབྲི་གུང་བཀའ་བརྒྱུད་དང་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད་ལ། འབྲི་གུང་བཀའ་བརྒྱུད་པའི་ཅིག་སྐྱེས་བུ་དམ་པ་མང་པོ་ཅིག་ཨ་ནི་སྟོད་མངའ་རིས་ལ་བཅར། གངས་རིན་པོ་ཆེ་ལ་སྐོར་ར་བསྐྱོན། ཨ་ནི་དེ་ཅིག་ག་རེ་ཟེར་ན་རྒྱང་གྲགས་དགོན་པ་རྟེན་གཞི་བཙུགས། དེ་མིན་པའི་ཨ་ནི་ད་སྤུ་རང་ངོས་ཕྱོགས་ལ་ཨ་ནི་འབྲི་གུང་བཀའ་བརྒྱུད་ཀྱི་ད་གུང་ཕུར་དགོན་པ་ལ་སོགས་པ། ཟ་ལང་ཕུག་པ་ལ་སོགས་པ་དེ་འདྲས་ཡང་འབྲི་གུང་བཀའ་བརྒྱུད་ཀྱི་བླ་མ་མང་པོ་ཅིག་སྐྱེས་བུ་དམ་པ་མང་པོ་ཅིག་འདུག་བཞུགས་རྗེས། འབྲི་གུང་བཀའ་བརྒྱུད་ཡང་གངས་རིན་པོ་ཆེའི་སྐུ་མདུན་ན་དེ་བ་ལ་བཞུགས་རྗེས་ཤུགས་ཆེན་པོ་ཞེ་དྲག་དར་བསྡད་ཀྱི་ཡོད་རེད། ད་དེ་མིན་པའི་ཨ་ནི་གངས་རིན་པོ་ཆེ་ལ་ད་དེང་གི་གནས་སྒོ་ཕྱེ་མཁན་འདི་རྒྱལ་བ་རྒོད་ཚང་པ་མགོན་པོ་རྡོ་རྗེ་རེད། ཨ་ནི་ག་རེ་ཟེར་ན་ད་འདིའི་ནང་ལོགས་ལ་ད་སྟོད་གངས་རིན་པོ་ཆེ་ལ་སྐོར་ར་རྒྱག་ཡག་གི་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན་རྟ་ལོ་ལ་འཁེལ་བསྡད་ཡོད་རེད། རྟ་ཡི་ལོ་ལ་ད་སྐོར་ར་རྒྱག་ཡག་གི་དེ་ཅིག་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་རྟ་ལོ་སྐོར་ཆེན། རྟ་ལོ་སྐོར་ཆེན་ཟེར་གྱི་ཡོད་རེད། རྟ་ལོ་སྐོར་ཆེན་ཟེར་ཡ་དེ་ད་འདི་ག་རེ་ཟེར་ན་སྐོར་ར་གཅིག་བརྒྱབ་པ་ཡིན་ན་སྐོར་ར་13་བརྒྱབ་པ་དང་གཅིག་པ་ཡིན་ཟེར་གྱི་ཡོད་རེད་བ། རྟ་ལོ་སྐོར་ཆེན་ཟེར་ཡ་དེ། རྟ་ལོ་སྐོར་ཆེན་ཟེར་ཡ་དེ་རྟ་ལོ་དེ་ཡིན་དེ་སྐོར་ར་རྒྱག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་རྟ་ལོ་དེ་ང་ཚོ་ག་རེ་ཟེར་ན་ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ཨ་ནི་ག་རེ་ཟེར་ན་སངས་རྒྱས་པའི་ལོ་དེ་ཨ་ནི་རྟ་ལོ་ཡིན་ཙང་། ཨ་ནི་འདི་ཡི་ག་རེ་ཟེར་ན་རྟ་ལོ་ལ་སྐོར་ར་ཅིག་རྒྱག་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་མིན་པའི་ཨ་ནི་རྟ་ཡི་ལོ་ལ་ད་ག་རེ་ཟེར་ན་དར་ཆེན་སྐུ་ཤང་ཟེར་ཡ་ཅིག་སྟོད་གངས་རིན་པོ་ཆེ་གི་སྐུ་མདུན་ལ་དར་ཆེན་སྐུ་ཤང་ཟེར་ཡ་དེ་ད་ལོ་12་12་ལོ་འཁོར་12་12་རྟ་ཡི་ལོ་ལ་ཨ་ནི་བརྗེ་པོ་ཅིག་རྒྱབ་དགོས་པ་རེད། དེ་ག་རེ་ཟེར་ན་ག་འདྲས་བྱས་ཅིག་ཆགས་པ་རེད་ཟེར་ན། ཐོག་མ་ཨ་ནི་དུས་རབས་17་པའི་མཇུག་ཙམ་ལ་ད་སྐབས་དེ་དུས་ག་རེ་ཟེར་ན་སོག་པོ་དགའ་ལྡན་ཚེ་དབང་གིས་ག་རེ་ཟེར་ན་ལ་དྭགས་ལ་དམག་བརྒྱབ། ལ་དྭགས་ལ་དམག་བརྒྱབ་དུས་ལ་དྭགས་ཀྱི་མི་མང་པོ་མི་སྟོང་ཕྲག་ཁྲི་ཕྲག་མང་པོ་བསད། ཨ་ནི་ཁོང་གིས་ག་རེ་ཟེར་ན་བཤགས་པ་འབུལ་ཡག་གི་ཆེད་དུ་གཅིག་སྟོང་ག་རེ་ཟེར་ན་690་ཐམ་པ་ད་ལྕགས་རྟ་ལོ་ཡིན་པ་ཡོད། ལྕགས་རྟ་ལོ་ལ་ཨ་ནི་ཁོང་གིས་དེ་ག་རེ་ཟེར་ན་ད་དེ་བཤགས་པ་ཕུལ་ཡག་གི་ཆེད་དུ་གངས་རིན་པོ་ཆེའི་སྐུ་མདུན་ལ་ད་ག་རེ་ཟེར་ན་ད་ངས་མི་དེ་གྱད་བསད་སོང་། མི་དེ་གྱད་ཀྱི་སྲོག་འཕྲོག་པ་རེད། སྲོག་འཕྲོག་པ་རེད། འདི་མིན་པའི་ཨ་ནི་ག་རེ་ཟེར་ན་ད་མངའ་རིས་ཀྱི་ཡུལ་ལ་ད་ཅིག་གཞན་དག་དེ་འདྲས་ལས་སེམས་ཅན་གཞན་དག་ལས་གོད་ཆག་ཆེན་པོ་བྱུང་སོང་རེད་བ། ཨ་ནི་འདི་ག་རེ་ཟེར་ན་བཤགས་པ་བྱེད་ཡག་འབུལ་ཡག་གི་ཆེད་དུ་ཨ་ནི་ཁོང་གིས་རྟ་ཡི་ལོ་ད་ག་རང་ལ་ཨ་ནི་འདི་བྱས་བཞེངས་བྱས་ག་རེ་ཟེར་ན་དར་ཆེན་སྐུ་ཤང་བྱས་བྱས། དེ་ནས་བྱས་བྱས་ལོ་འཁོར་12་12་ལ་ཨ་ནི་དར་ཆེན་སྐུ་ཤང་ཟེར་ཡ་དེ་དངོས་སུ་ཚུགས་ཀྱི་ཡོད་རེད་ལ། ད་དེ་དུས་ག་རེ་ཟེར་ན་ཅིག་སྟོད་མངའ་རིས་ད་ཡིན་པ་རེད། བར་དབུས་གཙང་དང་ཨ་ནི་སྨད་མདོ་ཁམས་དང་ག་ས་ག་ནས་དད་ལྡན་པ་ཁྲི་ཕྲག་མང་པོ་དེ་རུ་བཅར་བྱས་ཨ་ནི་སྟོད་གངས་རིན་པོ་ཆེ་ལ་སྐོར་ར་རྒྱག་ཡ་དེ་གཅིག་ནི་དེ་རྟ་ལོ་དེ་གལ་ཆེན་པོ་ཡིན་པ་ལ། གཉིས་ནི་རྟ་ལོ་ལ་དར་ཆེན་སྐུ་ཤང་དེ་གལ་ཆེན་པོ་ཡིན་པ། དེ་གྱད་གཉིས་མཉམ་པོ་ལ་འཛོམས་ཡོང་དུས་ཨ་ནི་གང་གས་ག་རེ་ཟེར་ན་ད་ལོ་འདི་ལ་སྐོར་ར་གཅིག་བརྒྱབ་པ་ཡིན་ན་ཨ་ནི་སྐོར་ར་13་བརྒྱབ་པ་དང་གཅིག་པ་ཡིན་པ་དེ་བཤད་འདི་གཅིག་ག་རེ་ཟེར་ན་མཚོན་གྱི་ཡོད་རེད་བ། དེ་དུས་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ད་མི་གཅིག་གི་མི་ཚེ་ནང་ལོགས་ལ་ལོ་12་ནི་ཉུང་མང་པོ་ཡོད་མ་རེད་བ། དེ་ཡིན་དུས་ཨ་ནི་གཅིག་མི་ཚེ་ནང་ལོགས་ལ་ལོ་12་གཅིག་གི་གོ་སྐབས་ཟིན་བྱས་ལོ་12་གཅིག་གི་ནང་ལོགས་ལ་རྟ་ལོ་སྐོར་ཆེན་གཅིག་ཆ་ཚང་གཅིག་སྐོར་ར་གཅིག་བརྒྱབ་ཐུབ་པ་ཡིན་ན། དེ་ཡིན་ན་ཧ་ཅང་གི་གཅིག་བྱིན་རླབས་ཆེན་པོ་དང་ཧ་ཅང་གི་གཟི་བརྗིད་ཆེན་པོ་དང་ཧ་ཅང་གི་ད་རང་གི་གཅིག་འདོད་བློ་ཁེངས་པ་དང་ཨ་ནི་ཧ་ཅང་གི་ད་མི་ཚེ་གཅིག་བདེ་སྐྱིད་ཡིན་པ་ཡིན་བསམ་པའི་མི་ཚེ་གཅིག་གཅིག་སེམས་ཀྱི་བདེ་བ་ཐོབ་དགོས་ཡག་གི་དེ་འདྲས་ཅིག་ཡོང་གི་ཡོད་ཙང་། ཨ་ནི་རྟ་ལོ་སྐོར་ཆེན་འདི་ལ་མི་གང་གས་ཨ་ནི་ག་རེ་རེད་ཟེར་ན་འཚང་ཁ་ཤིག་ཤིག་བྱས་བྱས་ཡར་སྟོད་མངའ་རིས་ལ་ཕྱིན། སྟོད་མངའ་རིས་ལ་བཅར། ཨ་ནི་སྟོད་མངའ་རིས་ལ་གི་གྲགས་ཅན་གྱི་གནས་ཆེན་རེད་བ། སྟོད་ཀྱི་གངས་དཀར་ཏི་སེ་དང་ཨ་ནི་མཚོ་མ་ཕམ། ལྷག་པར་དུ་སྟོད་གངས་དཀར་ཏི་སེ་ལ་ཨ་ནི་དར་ཆེན་སྐུ་ཤང་ལ་མཇལ་ཡག་དང་། དར་ཆེན་སྐུ་ཤང་དང་སྟབས་བསྟུན་ནས་སྟོད་མངའ་རིས་ཀྱི་ད་གངས་རིན་པོ་ཆེ་ལ་ཨ་ནི་གནས་སྐོར་འགྲོ་ཡག་དང་སྐོར་ར་རྒྱག་ཡག་དེ་གལ་ཆེན་པོ་ཞེ་དྲག་ཅིག་ལ་འཛིན་གྱི་ཡོད་རེད། ནས་ད་དེ་རིང་ནས་ངས་ཞུ་ཡག་སྟོད་མངའ་རིས་དང་སྟོད་མངའ་རིས་གངས་རིན་པོ་ཆེ་དང་སྟོད་མངའ་རིས་གངས་རིན་པོ་ཆེ་ལ་རྟ་ལོ་སྐོར་ཆེན་ཟེར་ཡག་དེ་ག་འདྲས་བྱུང་ཡོད་མེད་དེའི་ལོ་རྒྱུས་དང་དེའི་སྐོར་རགས་ཙམ་ཅིག་འདི་རུ་ཞུ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ་གནང་། སྟོད་འབྲུག་པ་བཀའ་བརྒྱུད་ཀྱི་སྲོལ་འབྱེད་མཁན་རྒོད་ཚང་པ་མགོན་པོ་རྡོ་རྗེས་གངས་རིན་པོ་ཆེ་ཡི་གནས་སྒོ་འབྱེད་ཅིང་། ལྷོ་ངོས་ནས་ཤང་ཚ་སྒང་དང་ཆོས་སྐུ་དགོན་པ་བཅས་རིམ་གྱིས་སྐོར་ལམ་ཆ་ཚང་ལ་སྤྱི་ལེ་52་ཙམ་ཡོད། གངས་རིན་པོ་ཆེའི་རྟ་ལོའི་སྐོར་ཆེན་ནི་སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་པའི་ལོ་དེ་རྟ་ལོ་ཡིན་པ་དང་། དུས་རབས་17་པའི་མཇུག་ཙམ་ལ་དགའ་ལྡན་ཚེ་དབང་གིས་རྟ་ལོ་ལ་དར་ཆེན་སྐུ་བཞེངས་གནང་བ་བཅས་དང་འབྲེལ་བ་ཡོད་པའི་སྐོར་གསུངས་ཡོད། ལེ་ཚན་རྗེས་མའི་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུར་དཀར་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་མངའ་རིས་ཀྱི་ཞང་ཞུང་རིག་གནས་ལ་ཕྱི་མིག་ལྟ་བའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ། མ་གཞི་ཞང་ཞུང་དེ་ཤུགས་ཆེན་པོ་ཡོད་རེད་དེ། ཡིན་ནའི་ག་བ་བཙན་པོའི་འོག་ལ་མངའ་འོག་ལ་ཚུད་པ་ཡིན་ཙང་། ཨ་ནི་བཙན་པོས་